ང་ཚོས་ཁ་སང་གི་མཚམས་ནས་བྱས་ན། དེ་ནས་ཁ་སང་ཡ། བཤེས་གཉེན་བསྟེན་ཚུལ། དེ་ནས་དལ་འབྱོར་དོན་ཆེན་རྙེད་དཀའ། དེ་འདྲའི་གི་ཆོས་ཚན་གཉིས་སོང་བ་རེད། ད་དེ་རིང་འདི་ནས་མར་བཤད་དུས་གོང་ལ་ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། འགོ་བཙུགས་པ་དེ་ལ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་གི་ནང་ནས་དང་པོ། སྐྱབས་འགྲོ་དང་ལས་འབྲས་གཉིས། ད་འདི་ག་ཨ་ནི་དེ་རིང་གི་ཆོས་ཚན་འདིའི་ནང་ལོགས་ལ་ཡང་འགོ་བཙུགས་དགོས་ཀྱི་དེ་རེད། དེ་འདྲ་ཡིན་དུས་གོང་ལ་སྐྱབས་འགྲོ་དང་ལས་འབྲས་གཉིས་འགོ་བཙུགས་པ་བྱེད་པ་ལ། ཤི་ནས་ངན་འགྲོར་མི་སྐྱེ་གདེང་མེད་ཀྱང་། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས། དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་། དེ་ཡི་བསླབ་བྱ་ཉམས་པ་མེད་པར་བྱ། དེ་ཡང་དཀར་ནག་ལས་འབྲས་ལེགས་བསམས་ནས། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱི། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་གསུངས་ཡ་འོ་ད་དེ་རེད། 昨天我们已经讲述了依止善知识法以及暇满人身难得。那今天我们继续讲授，今天我们所要讲的内容为下士道的共修道、共学道、皈依跟业果。死后难保不堕落，能救此位唯三宝。故应勤修正皈依，终不悔犯诸学处。复应善思诸业果，如理取舍乃能办。于且者，我如是修；欲解脱者，如是行。 ད་འདི་ཚིག་རྐང་། ཤི་ནས་ངན་འགྲོར་མི་སྐྱེ་གདེང་མེད་ཅིང་། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས་གསུང་ཡག་གི། ཚིག་རྐང་དེ་གཉིས་ཀྱི་ནང་ནས་དང་པོ། ཤི་ནས་ངན་འགྲོར་མི་སྐྱེ་གདེང་མེད་ཅིང་། དེ་ཡི་འཇིགས་སྐྱོབ་གསུང་དུས་གོང་ལ། སྐྱབས་འགྲོའི་གི་རྒྱུ་ངོས་འཛིན། སྐྱབས་འགྲོའི་གི་རྒྱུ་ངོས་འཛིན་བྱས་ཡོང་དུས་གོང་ལ། ནི་ང་རང་ཚོའི་སྐྱབས་འགྲོའི་གི་རྒྱུ་དེ་ལ། རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་བློ་སྐྱེས་པ། ཨ་ནི་དེ་ལས་སྐྱོབ་པའི་ནུས་པ། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་པ། འོ་དེ་འདི་གཉིས་པོ་དེ་ཨ་ནི་སྐྱབས་འགྲོའི་གི་རྒྱུ་ཡིན་པ་ངོས་འཛིན་གནང་གི་ཡོད་རེད། 那以第一个偈颂来讲，死后难保不堕落，能救此位唯三宝，故应勤修正皈依，终不悔犯诸学处。其中的死后难保不堕落，能救，那这一段是揭示的是皈依的因，由自己怖畏恶趣等轮回诸多的过患，生起三宝拥有由此救护的能力，这样的因，怖畏的因，跟相信三宝是拥有于彼救护的能力。 དེའི་ནང་ནས་ཨ་ནི་སྐྱབས་འགྲོ་གི་རྒྱུད་ལ་སྐྱེ་བ་བྱེད་པ་ལ། སྐྱབས་འགྲོ་རྣམ་པར་དག་པ་གི་རྒྱུད་ལ་སྐྱེ་བ་བྱེད་པ་ལ། དེ་ནི་སྐྱབས་འགྲོའི་གི་རྒྱུ་གཉིས་པོ་དེ་ཧ་ཅང་གི་གལ་ཆེན་པོ། དཔེར་ན། ང་རང་ཚོ་དཔེར་ན་མི་གཅིག་ཨ་ནི་བཙོན་ཁང་གི་ནང་ལ་ཡར་ཚུད་པ་ཡིན་ན། ཨ་ནི་བཙོན་ཁང་དེ་ལས་ཕར་ཐར་བའི་གི་ཐབས་ཤེས་དེ། ད་ང་རང་ཚོ་ཁོ་རང་གཙོས་བྱས་པའི་ཁོ་རང་གི་སྤུན་ཀྱག་གྲོགས་པོ། ཨ་ནི་ཚང་མས་ཁོ་བཙོན་ཁང་ལས་ཐར་བའི་གི་ཐབས་ཤེས་བྱེད་ཀྱི་རེད། དེ་ཐབས་ཤེས་དེ་ཡང་ཅིག་ཁ་ནས་ང་ཅིག་ཐར་དགོས་ཀྱི་འདུག་ཐར་དགོས་ཀྱི་འདུག་ཟེར་བ་དེ་ཙམ་མ་ཡིན་པར་དངོས་ཡོད་གནས་ཚུལ་གྱི་ཁོ་རང་གི་ཐོག་ལ་ཡང་སྡུག་བསྔལ་དེ་བབས་ཡོད་པ་སོང་ཙང་། ཨ་ནི་དེའི་སྡུག་བསྔལ་དེ་ལ་སེམས་ཚོར་དྲག་པོའི་ཐོག་ནས་ཉིན་མཚན་ཀུན་ཏུ་དེ་ལས་ཐར་ན་བསམ་པའི་བློ་སྐྱེས་བྱས། ཨ་ནི་དེའི་ཆེད་དུ་ཨ་ནི་དཔེ་མི་གཞན་དག་ནུས་པ་ཡོད་མཁན་གྱི་དཔོན་པོ། ནུས་པ་ཡོད་མཁན་གྱི་རྒྱུ་ཆེན། འོ་དེ་འདྲའི་གི་རིགས་ལ་ཡང་ཕར་འབྲེལ་བ་བྱས་བྱས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཨ་ནི་མི་དེ་སྐྱོབ་ཐབས་བྱེད་ཡ་དང་། སྐྱོབ་པའི་གི་ནུས་པ་དེ་སུ་ལ་འདུག་ལྟ་བྱས་བཙལ་བ་ནང་བཞིན། ཨ་ནི་ང་རང་ཚོས་ཡང་དང་པོ་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་སྐྲག་གི་བློ་དེ་མེད་པ་ཡིན་ན། ཨ་ནི་དེ་ལས་སྐྱོབ་པའི་གི་ཨ་ནི་སྐྱབས་གནས་ཅིག་བཙལ་ཡག་གི་བསམ་བློ་དེ་གཏན་ནས་ཡོང་གི་མ་རེད་ལ། ཨ་ནི་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་གྱིས་ཇི་ལྟར་ཨ་ནི་མནར་ཡོད་པ་དེ་ཤེས་ན། ཨ་ནི་གཞི་ནས་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ཡང་ཨ་ནི་ཡོང་གི་རེད། 相续当中，如果是要升起一个清净的皈依，此中所提到的这二因是非常非常的重要。比如说，以一个进入到牢狱的囚犯来讲，他如果是想要了脱这一个牢狱的话，他必须得依靠他人，拥有就是能从这一个牢狱当中救护自己的这一些人。而这种想要就是了脱的这一种心，不单只是嘴上说一说，他是切实的从自己的内心深处会有一个殷切的想要就是了脱于这个牢狱之苦的心，并且他会日夜会去想这一点，并且去找有没有就是一些比较有能力的这样的一些人，能否帮助自己？他会想尽一切办法让自己从这个牢狱当中走出来。同样的，如果我们相续当中没有此处所提到的这二因，比如说，如果没有怖畏的话，那么我们是不会升起一个想要寻求依护的心。 བྱས་ཙང་འདུག་སེ་བྱེད་དུས་ང་ཚོས་སྐྱབས་འགྲོ་རྒྱུད་ལ་སྐྱེ་ཟེར་ཡ་དེ་ཨ་ནི་དང་པོ་སྐྱབས་དགོས་རྒྱུ་དེ་ག་རེ་ཡིན་པ། རང་ཉིད་ལ་སྡུག་བསྔལ་ག་རེ་ཡོད་པ། ག་རེ་གི་དོན་དག་ལ་ཡ་སྐྱབས་འགྲོ་བྱེད་ཀྱི་ཡོད་པ། དེའི་གི་གནས་ཚུལ་དེ་ཧ་གོ་བྱས་ཨ་ནི་རང་ཉིད་ལ་ཡ་ཨ་ནི་དཀའ་ངལ་ཅིག་དང་ཡང་མིན་ན་སྡུག་བསྔལ་ཅིག་དང་ཡང་མིན་ན་སྐྱབས་དགོས་རྒྱུ་གི་དོན་དག་ཅིག་བྱུང་ནས། དེའི་དོན་དག་དེ་ལ་སེམས་ཚོར་དྲག་པོ་གི་ཐོག་ནས་ད་ང་འདི་ལས་ཐར་དགོས་ཀྱི་འདུག་འདི་འགྲིག་གི་མི་འདུག་བསམ་པའི་གི་བློ་དེ་སྐྱེས་ཚར་དུས། ཨ་ནི་གཞི་ནས་དཀོན་མཆོག་གསུམ་ལ་ད་སྐྱབས་སུ་འགྲོ་གི་ཡོད་ཟེར་ན་ཏག་ཏག་བསྡད་ཀྱི་ཡོད་རེད། དཔེར་ན་ང་རང་ཚོ་མི་མང་པོ་ཅིག་གིས་རང་ཉིད་ཀྱི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་སྐྲག་གི་བློ་དང་བསམ་བློ་གང་ཡང་བཏང་མི་ཤེས་པ་བྱས་ནས་གང་ཡང་བཏང་མེད་པར་བྱས་ནས་ཨ་ནི་ཅིག་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་ཟེར་སྐྱབས་སུ་འགྲོ་གི་ཡིན་ཟེར་དད་པ་བྱེད་ཀྱི་ཡིན་ཟེར་ལབ་བྱས་ཨ་ནི་ཕྱག་འཚལ་སྐོར་སྦྱོང་ག་རེ་ག་རེ་བྱེད་ཀྱི་ཡོད་ན་ཡང་དོན་ངོ་མ་ལ་ཡ་ཁོ་དེ་གི་ཁོ་ཁ་ཙམ་ཚིག་ཙམ་གྱིས་མ་གཏོགས་པའི་ང་རང་འཇིགས་པ་གང་དང་སྡུག་བསྔལ་གང་ལས་སྐྱོབ་དགོས་པའི་དོན་དག་དེ་རྩ་ནས་ཤེས་ཡོད་མ་རེད། 那么要升起一个真正的皈依的话，首先我们必须要知道于何处救护，我们自己有什么痛苦，被什么痛苦所逼恼，这些都是必须要了知的。如果不了知这些，没有思考过轮回的这一些诸多的过患，嘴上只是说说我皈依三宝，并且去念诵一些经文等等这一些，其实这是没有很大的意义的。 དེ་འདྲའི་གི་ཐོག་ནས་བསམ་བློ་བཏང་དུས་ང་ཚོའི་གི་མི་མང་པོ་ཅིག་གིས་ཨ་ནི་སྐྱབས་འགྲོ་བྱེད་ཟེར་ཡ་དེ་ཕལ་ཆེར་ལམ་ལུགས་སྲོལ་འདྲ་པོ་ཅིག་དཔེར་ན་པ་ཕ་ཨ་མ་གིས་ཨ་ནི་མཆོད་པ་ཕུལ་གི་འདུག་ངས་ཡང་མཆོད་པ་ཕུལ་གི་ཡིན། པ་ཕ་ཨ་མ་གིས་ཕྱག་འཚལ་གི་འདུག་ངས་ཕྱག་འཚལ་གི་ཡིན་ཟེར་ཡ་གི་བཟོ་འདྲ་པོ། སོ་སོའི་དངོས་གནས་ཀྱི་སེམས་ཐོག་ལ་ཡ་ཨ་ནི་འཇིགས་སྐྲག་དང་སྡུག་བསྔལ་གྱི་ཨ་ནི་བསམ་བློ་དེ་གང་ཡང་མེད་པ་བྱས་ནས་ཨ་ནི་དཀོན་མཆོག་ལ་དད་པ་བྱེད་ཡ་དེ་ཚོའི་གི་རིགས་དེ་ཁོ་དད་པ་ཙམ་གྱིས་ཕན་ཐོགས་ཀྱི་མ་གཏོགས་པའི་དངོས་གནས་ཀྱི་པའི་སྐྱབས་སུ་འགྲོ་བའི་དོན་འདྲ་པོ་དེ་ཞེ་དྲག་གི་ཚང་ཡོད་མ་རེད། 还有很多人，当我们提到皈依的时候，他更多的认为的是，这是一种传承，因为父亲是有皈依的，母亲是有皈依的，家里是有这样的一种传统，他只是把它当成一种传统，继而去皈依，但是自己心相续当中，并没有真正的对皈依升起一些觉受，对此自己是没有感觉的。像这样的一种皈依，其实并没有非常大的意义，仅仅可能只是信的这种功德，仅仅只有信的功德。 དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་ཨ་ནི་བྱང་ཆུབ་ལམ་རིམ་ཆེན་མོ་གི་ནང་ལོགས་ལ་ཡ། དེས་ན། དེ་གཉིས་ཚིག་ཙམ་དུ་སོང་ན་སྐྱབས་འགྲོ་ཡང་དེ་དང་འདྲ་ལ་ཟེར། དེ་གཉིས་ཤུགས་དྲག་ལ་བརྟན་པ་ཞིག་ཡོད་ན་སྐྱབས་འགྲོ་ཡང་ཡིད་འཁུལ་བ་ཞིག་འོང་བས་རྒྱུ་གཉིས་ལ་འབད་པར་བྱའོ། འོ་འདུག་སེ་བྱས་ནས་གསུངས་ཡོང་དུས། སྐྱབས་འགྲོའི་གི་ རྒྱུ། རང་ཉིད་འཁོར་བ་དང་ངན་སོང་ལ་འཇིགས་སྐྲག་གི་བློ་སྐྱེས། དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་པ་དེ་གཉིས་པོ་དེ་ཁོ་ནི་ཁ་ཙམ་ཚིག་ཙམ་གྱི་ཅིག་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་སྐྲག་གི་བློ་དེ་ཚོ་ཁ་ཙམ་ཚིག་ཙམ་ཅིག་ཡིན་པ་ཡིན་ན་སྐྱབས་འགྲོ་ཡང་དེ་དང་འདྲ་བ་རེད། དེ་གཉིས་ཤུགས་དྲག་པོ་དང་དཔེ་སོ་སོའི་གི་དཔེ་སེམས་གཏིང་ནས་ཡོད་པ་ཡིན་ན་ཨ་ནི་སྐྱབས་འགྲོ་ཡང་སེམས་གཏིང་ནས་ཡོང་གི་རེད་ཟེར་འོ་འདུག་སེ་བྱས་ནས་གསུངས་བཞག 因此，至尊宗喀巴大师在《菩提道次第广论》当中提到，总为二事，由恶趣等自身怖畏，深信三宝有从彼中救护堪能。故若此二唯有虚言，则其归依亦同于彼；若此二因坚固猛利，则其归依亦能变异。故应励力勤修二因。宗大师说，如果我们对于这归依的二因，怖畏与信，仅仅只是嘴上说说而已的话，那么我们的这一个归依也仅仅只是嘴上说说而已。因此，为了相续当中生起一个真正的归依，作为一个希求解脱者，必须勤修二因。 ང་ཚོས་ནམ་རྒྱུན་སྤྱི་ཡོངས་ཀྱི་ཆ་ནས་བསམ་བློ་བཏང་ན། ཨ་ནི་མི་སོ་སོའི་གི་དཔེ་ཉམས་མྱོང་གི་ཆ་ནས་བསམ་བློ་བཏང་ན། ཨ་ནི་སོ་སོ་ལ་དཔེ་ན་བ་ཚ་བ་འདྲ་པོ་ཤུགས་དྲག་པོ་ཡོང་བ་དང་། གློ་བུར་དུ་དཔེ་ལམ་འགྲོ་མི་འཇུག་པ་འདྲ་པོ་དེ་འདྲའི་གི་དཔེ། ཨ་ནི་ཚོང་ལམ་འགྲོ་མི་འཇུག་པ་ལྟ་བུ། བྱ་བ་ལམ་འགྲོ་མི་འཇུག་པ་ལྟ་བུ་དེ་འདྲ་གི་དཔེ་ཤུགས་དྲག་པོ་ཡོང་བའི་སྐབས་ལ་གཞི་ནས་ཨ་ནི་ང་རང་ཚོས་ཅིག་བསམ་བློ་བཏང་བྱས། ཨ་ནི་སྡུག་བསྔལ་དེ་ལས་སྐྱོབ་པའི་གི་སྡུག་བསྔལ་གྱི་བསམ་བློ་ཅིག་འཁོར་བྱས། ཨ་ནི་དེ་ལས་སྐྱོབ་པའི་གི་ཐབས་བཙལ་ཡ། དཔེར་ན་ཅིག་སྐུ་རིམ་ཞལ་འདོན་སྒྲུབ་དགོས་ཀྱི་འདུག་པས་ཟེར་ཡ་གི་བཟོ་འདྲ་པོ་དེ་འདྲ་ཅིག་དྲན་གྱི་རེད་མ་གཏོགས་པས། སྤྱི་ཡོངས་ཀྱི་ཆ་ནས་ང་ཚོ་དཔེ་བདེ་པོ་ཡིན། སྐྱིད་པོ་ཡིན། ཨ་ནི་དཔེ་ང་རང་ལ་ཡ་དཀའ་ངལ་འདྲ་པོ་གང་ཡང་མེད་བསམ་པའི་བསམ་བློ་འདྲ་པོ་དེ་མི་ཕལ་ཆེ་བ་ལ་ཡོད་པ་སོང་ཙང་། དེ་འདྲའི་གི་བསམ་བློ་དེ་རྒྱུན་ལྡན་དུ་ཡོད་ཅེས་རང་ཉིད་ཀྱི་དངོས་གནས་ཀྱི་སྡུག་བསྔལ་དེ་ཧ་མ་གོ་བ་དེ་སྲིད་དུ་ཨ་ནི་སྐྱབས་འགྲོ་ཡང་རྣམ་པར་དག་པ་ཅིག་ཏག་ཏག་གི་དཔེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཡང་རྣམ་པར་དག་པ་ཅིག་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། 很多人，当我们身体上面没有遇到一些违缘，事业上面没有遇到一些违缘，也就是说，平时这一些较为顺利的时候，我们并不会想到要去归依，或者是说想到我们的本质其实是苦性，我们不会想到这一点，我们会觉得还行，还挺好的，还不错。但是，一旦当我们的身体不健康了，事业不顺了，遇到一些困境的时候，我们才会想起来，哎，我是不是要做一下经忏？我是不是要做一下法事？我们只有这样的一些认知，而没有真正的对于这一种轮回的根本的这一个苦性是没有升起一个认知。如果是这样的话，那么这种真正的归依要升起的话，是非常非常的困难。 དེ་འདྲའི་གི་སྐབས་ལ་ཡང་ང་ཚོས་དཔེར་ན། དངོས་གནས་ཀྱི་དཔེར་ན་སྐྱབས་འགྲོ་གི་གྲངས་གསོག་བྱེད་ཡ་འདྲ་པོ་དེ་འདྲའི་གི་དཔེར་ན། ད་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ལབ་བྱས། སྐྱབས་འགྲོའི་གྲངས་གསོག་བྱེད་པ་ལྟ་བུ་ཅིག་གི་སྐབས་སུ་ཡིན་ན་ཡང་། ང་ཚོའི་དངོས་གནས་དྲང་གནས་ཀྱི་རང་ཉིད་ལ་ཡང་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་ག་འདྲ་ཡོད་པ་དང་། ཨ་ནི་རང་དང་རང་འདྲ་བའི་སེམས་ཅན་གཞན་ལ་ཡང་འཁོར་བ་དང་ངན་སོང་གི་སྡུག་བསྔལ་ག་འདྲ་ཡོད་པ། དེའི་ཐོག་ལ་ཡང་བསམ་བློ་བཏང་བྱས་ཨ་ནི་སྐྱབས་འགྲོ་གསོག་ཐུབ་མཁན། དངོས་གནས་ཀྱི་དཔེ་སེམས་ཚོར་ཡོད་མཁན་དེ་ཅུང་ཟད་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། 比如，当我们在积累数量、念诵、归依佛、归依法、归依僧的时候，极有少数人能够做到真正的去思维自己的苦性、自己痛苦的本质，去思维他者、其他众生的这一些痛苦，能做到这一点的，其实是非常少的。 དཔེར་ན་ང་ཚོས་དངོས་གནས་ཀྱི་ཨ་ནི་ཐེག་པ་ཆེ་ཆུང་གི་ སྐྱབས་འགྲོ་འདྲ་བོ་གཉིས་ཡོང་གི་ཡོད་རེད། དེ་ལ་ཡང་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་སྐྱབས་འགྲོ་བྱེད་སྟངས་གསུམ་ཡོང་གི་ཡོད་རེད། དེའི་ནང་ནས་དཔེར་ན་སྐྱེས་བུ་ཆུང་ངུ་འདྲ་བོ་ཅིག་ཡིན་ན། ཨ་ནི་རང་ཉིད་ཨ་ནི་ཚེ་ཕྱི་མ་ཨ་ནི་ངན་སོང་ལ་སོགས་པ་སྡུག་བསྔལ་ལས་ཐར་འདོད་ཀྱི་ཐོག་ནས་སྡུག་བསྔལ་དེ་བསམ་བློ་བཏང་བྱས། དེ་ལས་ཐར་འདོད་ཀྱི་ཡང་སྐྱབས་འགྲོ་ལ་བྱེད་པ་དང་། སྐྱེས་བུ་འབྲིང་གི་སྐབས་སུ་རང་ཉིད་འཁོར་བའི་སྡུག་བསྔལ་གྱི་བསམ་བློ་བཏང་བྱས། འཁོར་བའི་སྡུག་བསྔལ་ལས་ཐར་བའི་ཆེད་དུ་སྐྱབས་འགྲོ་བྱེད་པ་དང་། སྐྱེས་བུ་ཆེན་པོའི་སྐབས་སུ་རང་མ་ཟད་གཞན་མཐའ་ཡས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་པའི་ཆེད་དུ་སྐྱབས་འགྲོ་བྱེད་པ། དེ་འདྲའི་གི་ཨ་ནི་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་སྐྱབས་འགྲོ་གསུམ་ཡོང་གི་ཡོད་རེད། 真正的大小乘的皈依是可以分为三种皈依，也就是三士夫的皈依。其中，后士只为了解脱于恶趣的痛苦而进行皈依的下士夫的皈依，为了脱轮回的痛苦而进行皈依的中士夫的皈依，为了令一切有情了脱一切痛苦的皈依，上士夫的皈依，是有这三种皈依。 དེ་འདྲའི་གི་ཨ་ནི་དཔེར་ན་ང་རང་ཚོས་ད་ལྟ་ཨ་ནི་རང་རང་སོ་སོ་ལ་ཡ་ཐད་ཀར་རང་ཉིད་ལ་བསམ་བློ་བཏང་བྱས། ཨ་ནི་སྐྱབས་འགྲོ་དེ་ག་འདྲ་ཞིག་བྱེད་ཀྱི་འདུག་ཟེར་ནས་རང་ཉིད་ཀྱིས་རང་ཉིད་ཀྱི་གནས་སྟངས་དེ་ལ་བསམ་བློ་ཅིག་བཏང་པ་ཡིན་ན། རང་ཉིད་ཨ་ནི་ངན་སོང་གི་སྡུག་བསྔལ་ལ་སྐྲག་གི་འདུག་སྐྲག་གི་མི་འདུག་འཁོར་བའི་སྡུག་བསྔལ་ལ་དངོས་གནས་སྐྲག་འདུག་སྐྲག་མི་འདུག་སྐྲག་པའི་བློ་དེ་སྐྱེས་འདུག་སྐྱེས་མི་འདུག་དེ་ལྟ་ཡ་དེ་སྐྱབས་འགྲོ་ཐོག་མ་ཡོང་ཡ་གི་གནས་ཚུལ་གལ་ཆེ་ཤོས་ཤིག་རེད། 现在，此刻，我们观察一下自己的心相续，想一想，自己是否真正的怖畏恶趣的痛苦，自己是否真正的怖畏轮回的痛苦，自己是否真的意愿希望一切的有情远离一切的痛苦。那这样去思维，是令我们升起一个真正的皈依，是会有很大的帮助。 ཨ་ནི་ད་དེ་འདྲའི་ཅིག་ད་ང་རང་ཚོ་སྐྱབས་འགྲོའི་རྒྱུ་གི་སྐོར་ལ་སྤྱིར་བཏང་ཨ་ནི་སོ་སོའི་གི་བསམ་བློ་བཏང་སྟངས་དེ་འདྲ་གི་ད་དོན་དག་དེ་མདོར་བསྡུས་ཅིག་བཤད་ནི། དེ་ནི་འདི་ལ་ཡང་ང་རང་ཚོ་དཔེ་ཡི་སྒོ་ནས་སྐྱབས་འགྲོ་གི་འགྲོ་ལུགས་དེ་དཔེར་ན་སྨན་པ། སྨན། ནད་གཡོག་གསུམ་ལྟ་བུ། སངས་རྒྱས་དཀོན་མཆོག་སྨན་པ་ལྟ་བུ། ཆོས་དཀོན་མཆོག་སྨན་ལྟ་བུ། ཨ་ནི་དགེ་འདུན་དཀོན་མཆོག་ནད་གཡོག་ལྟ་བུ། ད་ག་ནང་བཞིན་ང་རང་ཚོའི་དཔེ་གི་ཐོག་ནས་བཤད་ན་གྲུ་པ་དང་ཀོ་གྲུ་དང་རོགས་པ། སངས་རྒྱས་དཀོན་མཆོག་གྲུ་པ་ལྟ་བུ་ལམ་སྟོན་བྱས་ནས་འགྲོ་མཁན། གྲུ། ཆུ་གྲུ། དེ་ནས་ཆོས་དཀོན་མཆོག་དེ་ཨ་ནི་ཀོ་གྲུ་དངོས་གནས་འགྲོ་ས་ལྟ་བུ། དགེ་འདུན་དཀོན་མཆོག་དེ་དེའི་ནང་ནས་འགྲོ་རོགས་བྱེད་མཁན་གྱི་རོགས་པ་དེ་ཚོ་ལྟ་བུ། འོ་འདུག་སེ་བྱས་ནས་ཨ་ནི་དཀོན་མཆོག་གསུམ་གྱི་རྣམ་གཞག་དེ་དེ་འདྲ་བྱས་ནས་གསུམ་རང་ལ་བྱུང་དགོས་པའི་རྒྱུ་མཚན་འོ་དེ་རེད་ཟེར་ད། 以事例来讲，佛宝如同医生，法宝如同药，僧宝如同医护，又或者佛宝如同船夫，法宝如同船，僧宝如同同行者。 དེ་ལ་ཡང་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ཟེར་ལབ་ནས་གྲངས་ངེས་བྱས་པ་དང་། གསུམ་རང་མ་གཏོགས་མ་བཞག་པ་བྱས་ནས་ཨ་ནི་གཉིས་ཙམ་ལ་མ་བཞག་བཞི་ལ་ཡང་མ་བཞག་པ་བྱས་ནས་གསུམ་རང་ལ་བཞག་པ་དེ། འོ་དེ་འདྲའི་གི་རྒྱུ་མཚན་གྱི་དཔེ་དང་དོན་དེ་འདྲའི་གི་ཐོག་ནས་ཨ་ནི་སྐྱབས་སྟོན་པ་པོ་གཅིག་དངོས་གནས་ཀྱི་གང་སྐྱབས་གང་དཔེར་ན་སྐྱོབ་བྱེད་ཀྱི་ཆོས་དངོས་གནས་ཀྱི་སྐྱབས་དངོས་གཅིག་དེའི་ཐོག་ལ་ཡང་སྐྱབས་དེ་སྒྲུབ་པའི་སྐབས་སུ་སྐྱབས་སྒྲུབ་པའི་ཟླ་གྲོགས་འོ་དེ་འདྲའི་ཅིག་གི་ཐོག་ནས་སངས་རྒྱས། ཆོས། དགེ་འདུན་གསུམ་བཞག་ཡ་དེ་འདུག་སེ་ཡོང་བ་རེད། དེའི་ནང་ནས་དཔེར་ན་དཔལ་ལྡན་ཟླ་བ་གྲགས་པའི་གསུང་གི་ནང་ལོགས་ལ་སངས་རྒྱས་ཆོས་དང་དགེ་འདུན་རྣམས། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་འོ་འདུག་སེ་བྱས་ནས་བཞག་ཡོད་རེད། 由此，我们也透由这样的一种事例，可以决定为：医护处是为三者，也就是我们常常所说的三宝。其中，示道者是一个，救护者，能救护者是一个，救护的友伴是一个。因此，龙树论师在《皈依70颂》当中提到，佛法极僧伽，是求解脱者一。 དེའི་གི་ཨ་ནི་དུས་ནང་ལོགས་ནས་ང་རང་ཚོ་སངས་རྒྱས་དཀོན་མཆོག་ཟེར་ཡ་དེ་གཙོ་བོ་ཨ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་ཐུབ་པ་ལྟ་བུ་ཨ་ནི་སངས་རྒྱས་སྐྱབས་སྟོན་པ་པོ། ང་རང་ཚོ་ལ་ཡ་གདམས་ངག་སྟོན་པ་པོ། བསླབ་བྱ་གནང་བ་པོ། ཨ་ནི་ཁོ་རང་ལ་གོ་དགོས་ཀྱི་རེད། ཨ་ནི་དེ་ནས་མར་བྱས་ཡོང་དུས་གོང་ལ། བདག་ཅག་གི་སྟོན་པའི་རྗེས་སུ་འབྲང་མཁན་གྱི་འཕགས་བོད་ཀྱི་ཨ་ནི་དཔེར་ན་འཕགས་པའི་ཡུལ་གྱི་མགོན་པོ་ཀླུ་སྒྲུབ་ལ་སོགས་པ་དང་། ད་ག་ནང་བཞིན་ང་རང་ཚོ་རྒྱ་བོད་ཀྱི་ཨ་ནི་དགེ་བའི་བཤེས་གཉེན། དངོས་གནས་ཚད་དང་ལྡན་པའི་ཐོག་ནས་སངས་རྒྱས་ཀྱི་ཆོས་མར་བསླབ་བྱ་རང་གིས་ཉམས་སུ་བླངས་བྱས་གཞན་ལ་སྟོན་མཁན་གྱི་ཨ་ནི་མཁས་པ་འདི་ཚོ་ལ་ཡང་ཨ་ནི་སྐྱབས་སྟོན་པ་པོ་གྲས་ལ་བཞག་ཆོག་གི་རེད། 其中佛宝是如同像世尊给予我们教授、给予我们窍诀的，以及像随行于世尊的龙树，还有印藏所有的这一些诸多的这一些大德，都是可以统摄在示道者、示道者这一个当中。 དེ་ནས་ཆོས་དཀོན་མཆོག་ཟེར་ཡ་དེ། སངས་རྒྱས་དཀོན་མཆོག་གི་ཐུགས་རྒྱུད་ཀྱི་འགོག་ལམ་གྱི་ཆོས་གཉིས་པོ་དེ་ལ་བཞག་དགོས་ཀྱི་རེད་ལ། ཨ་ནི་ང་རང་ཚོ་ནམ་རྒྱུན་ཐེག་པ་ཆེ་ཆུང་གི་མཐོང་ལམ་ཐོབ་པ་ནས་བཟུང་སྟེ་ཨ་ནི་ཁོའི་རྒྱུད་ལ་ཡ་ལམ་གྱི་བདེན་པ། དེས་དྲངས་པའི་འགོག་པའི་བདེན་པ། ཨ་ནི་དེ་དག་ཐམས་ཅད་དེ་ཆོས་དཀོན་མཆོག་དངོས་གནས་དེ་ལ་བཞག་དགོས་ཀྱི་རེད། དེ་དང་མཚུངས་པ་དེ་སོ་སོ་སྐྱེ་བོ་རྣམས་ཀྱི་རྒྱུད་ཀྱི་ལམ་དང་གདམས་པ། ད་ང་རང་ཚོ་ལྟ་བུ་ཅིག་ཡིན་པ་ཡིན་ན་ཡང་ང་རང་ཚོའི་རྒྱུད་ལ་ཡང་ཆོས་དཀོན་མཆོག་རིགས་འདྲ་བ། ཨ་ནི་ཆོས་དཀོན་མཆོག་གི་མཚོན་དོན་ཨ་ནི་ག་རེ་ཡོད་རེད་ཟེར་ན། རང་རང་སོ་སོའི་རྒྱུད་ཀྱི་སྐྱབས་འགྲོའི་གི་གདམས་པ་དང་། ཨ་ནི་དགེ་ཚུལ་སློང་གི་གདམས་པ་ཡོད་མཁན་ཡིན་ན་དགེ་ཚུལ་སློང་གི་གདམས་པ། ཨ་ནི་དེ་ཚོའི་གི་གྲས་དེ་ཨ་ནི་ཆོས་དཀོན་མཆོག་གི་ཚབ་ལ་བཞག་ཆོག་གི་རེད། 法宝，法宝为佛陀心相续当中的灭谛跟道谛，以及获得大乘见道者相续当中的道谛和由道谛所引出的灭谛，此二者所表举的凡夫相续当中的律仪、皈依戒、一切善行，也皆可统摄在法宝当中。 དེ་ནས་འདིའི་སྐབས་སུ་ང་རང་ཚོ་ནང་པ་སངས་རྒྱས་པ་ཟེར་དུས་གོང་ལ། དཔེར་ན་ཆོས་ཟེར་ཡག་གི་མིང་དེ་ཧ་ཅང་གི་ཁྱབ་ཆེན་པོ་བྱས་ནས། དཔེར་ན་ཆོས་ལུགས་པ་ཟེར། ཆོས་ཉམས་ལེན་པ་ཟེར། འོ་འདུག་སེ་བྱས་ནས་ལབ་ཡོང་དུས། སྐྱབས་གསུམ་གྱི་ནང་ནས་ཨ་ནི་ཆོས་དཀོན་མཆོག་གི་མིང་དེ་ང་རང་ཚོ་ལ་ཡ་ཆོས་པ། ཆོས་ལུགས་པ་ཟེར་ནས་བཏགས་ཡོང་དུས། ང་ཚོས་གང་ཉམས་སུ་ལེན་རྒྱུ་གི་ཆོས། དངོས་གནས་དྲང་གནས་འཁོར་བ་དང་ངན་སོང་གི་སྡུག་བསྔལ་ག་འདྲས་ཅིག་ལ་ཡིན་ན་ཡང་སྐྱོབ་པ་བྱེད་པའི་གི་ཐབས་ལམ་ཁོ་རང་ལ་ཡ་ཨ་ནི་ཆོས་ཟེར་ནས་ལབ་དགོས་ཀྱི་རེད། 实修这一些佛法的人，我们会将他称之为内道佛教徒。那这里内道提到的这一个道，既是我们此处所提到的这一个法宝，也就是说我们践行的这一些法。 དེ་ན་ནི་ཨ་ནི་ཆོས་དཀོན་མཆོག་གིས་ང་ཚོ་དངོས་སུ་དཔེར་ན་འཇིགས་པ་ལས་སྐྱོབ་པའི་གི་སྐྱོབ་བྱེད་དངོས་གནས་དེ་ལ་ཁྱབ་ཡ་དེ། དཔེར་ན་དཔེ་གཅིག་གི་ཐོག་ནས་བཤད་པ་ཡིན་ན། དཔེར་ན་དགེ་ཚུལ་གྱི་སྡོམ་པ་བླངས་པའི་གང་ཟག་གཅིག་གིས་ཨ་ནི་སོ་སོའི་གི་རྐུ་མ་རྒྱབ་ཉན་གི་མ་རེད་བསམ་པས་ཨ་ནི་རྐུ་མ་རྒྱག་ཡ་དེ་བསྡམས་པའི་གི་སྡོམ་པ་དེ་ད་ཁོ་རང་གི་རྒྱུད་ཀྱི་ཆོས་དཀོན་མཆོག་གི་མཚོན་དོན་དེ་རེད། དེ་འདྲ་བའི་གི་སྡོམ་པ་དེ་བླངས་བྱས་ཁོ་འཇིགས་པ་ལས་ག་འདྲས་སྐྱོབ་གི་རེད་ཟེར་ལབ་ན། ཁོས་ནམ་དུ་ཡང་རྐུ་མ་མ་རྒྱག་པ་བྱས་ནས་བསྡད་པ་ཡིན་ཙང་ཁོ་མི་ཚེ་དེའི་ཐོག་ལ་ཡ་ ཨ་ནི་ཅིག་རྐུ་མ་བརྒྱབ་པའི་ཉེས་པ་གི་ཐོག་ནས་ཁོ་རང་ལ་ཡང་འཇིགས་པ་དང་སྡུག་བསྔལ་དཀའ་ངལ་གང་ཡང་མི་འབྱུང་བ་ཞིག་ཨ་ནི་ཁོ་གཏན་འཁེལ་བ་དེ་དེ་འདྲའི་གི་ཨ་ནི་དཔེར་ན་ཆོས་དཀོན་མཆོག་གི་ཉམས་ལེན་གྱི་ཐོག་ནས་རང་ཉིད་འཇིགས་པ་ལས་སྐྱོབ་པར་བྱེད་པ་དེ་དེ་འདྲ་ཅིག་ཡོང་བ་རེད། 我们会说，法宝为真正的归依处，法宝为正救护。我们可以从一个事例了知这一点，比如说，一个沙弥，当他接受了沙弥戒之后，他既不能够犯偷盗，不能够去偷盗，因此他会如理的去行持这一个律仪。当他如理的去行持这一个律仪的话，他是这样的一个律仪是如何救护于怖畏呢？因为通过这样的一种律仪，令他远离了偷盗，同时也令他远离了因造下偷盗而引起的一切的怖畏。 དེ་ནས་དགེ་འདུན་དཀོན་མཆོག་ཞེས་པ་དེ་ཨ་ནི་ཆོས་དཀོན་མཆོག་རྒྱུད་ལ་ལྡན་པའི་འཕགས་པའི་གང་ཟག་ལ་ཟེར་གྱི་ཡོད་རེད། དེ་དང་ཆ་མཚུངས་པའི་ཨ་ནི་མར་སོ་སོ་སྐྱེ་བོ་ང་རང་ཚོའི་ཨ་ནི་དགེ་འདུན་ཞི་སྡེ་གཅིག་ལ་ཡང་ཨ་ནི་དགེ་འདུན་ཟེར་ལབ་བྱས། ང་ཚོ་ག་རེ་རེད་ཟེར་ལབ་ན། སོ་སོ་སྐྱེ་བོའི་དགེ་སློང་ཞི་སྡེ་གཅིག་གིས་ཨ་ནི་འཕགས་པའི་གང་ཟག་དགེ་འདུན་གྱི་གོ་ཆོད་པ། འོ་དེ་འདྲའི་གི་ཐོག་ནས་ང་རང་ཚོ་དཔེར་ན་ཆོ་ག་བྱེད་པ་ལ་སོགས་པ་དེ་འདྲའི་གི་སྐབས་སུ་ཨ་ནི་དགེ་སློང་ཞི་སྡེ་གཅིག་གདན་འདྲེན་ཞུས་པ་ཡིན་ན་ཨ་ནི་འཕགས་པའི་གང་ཟག་གཅིག་གི་གོ་ཆོད་པ་ཡིན་ཙང་ཨ་ནི་འདོན་པ་འདོན་ཡ་དང་དེ་ཚོའི་གི་སྐབས་ལ་ཡིན་ན་ཡང་ཕན་ཐོགས་ཆེ་བ་གསུང་གི་ཡོད་རེད། 僧宝，既是自己心相续当中拥有道谛的补特伽罗。另外也有一种说法，就是四个比丘也可以称之为僧宝，因为他从某一个上面是可以视为这一个僧宝的。比如说，当我们在做一些经忏法事的时候，如果是能够聚集四个比丘的话，可能是功德会比较大一些。